ད་ཁོ་མ་ཡིན་པ་ལོག་ཤེས་རེད་གསུངས་ཡོད། ཞེན་པ་ཟེར་ཡས་དེ་ག་ཡིན་ན་བུད་མེད་དུ་བཟུང་ནས་ཟེར་གྱི་དེ་གང་ཟག་ཁོའི་བུད་མེད་དུ་བཟུང་ནས་ཨ་ནི་ཁོའི་སྟེང་དུ་གནས་ཚུལ་དེ་བསམ་པ་དེ་མ་ལོག་ཤེས་རེད། བློ་གཅིག་ཡིན་ད་ལྟ་གང་ཟག་གི་སྤྲུལ་པའི་བུད་མེད་དེ་བུད་མེད་དུ་བཟུང་རེད་བ། ད་ཁོས་བཟུང་ནས་བློ་གཅིག་གིས་སྤྲུལ་པའི་བུད་མེད་བུད་མེད་མི་རྟག་པར་ཞེན་པར་ད་ངོ་ཐོག་ད་སྤྲུལ་པའི་བུད་མེད་བུད་མེད་མི་རྟག་པར་ཞེན་པའི་བློ་དེ་ལོག་ཤེས་ཡིན་པ་སྐད་ཆ་མེད་པ་བྱས། ད་ཁོས་བཟུང་ནས་བློ་གཅིག་གིས་སྤྲུལ་པའི་བུད་མེད་དེ་བུད་མེད་ཀྱི་མི་རྟག་པར་བསམ་པའི་གནས་ཚུལ་དེ་ད་ག་རེ་རེ་རེ་ཡིན་སླེབས་པར་གང་ཟག་གི་དེ་ལྟར་མཚུངས་པ་ཡིན་ལ། ག་ལ། སྤྲུལ་པའི་བུད་མེད་བུད་མེད་རུ་འཛིན་པའི་བློ་ཀུན་བརྟགས་ཅིག་ཡོང་ག་འདུག་བློ་གཅིག་ལས། བློ་གཅིག་མངོན་དུ་འགྱུར་གྱི་རེད་བ། འགྱུར་ག་རེད། ད་དེ་རེད་བ་གང་བྱས་ན་མ་བྱས། ད་སྤྲུལ་པའི་བུད་མེད་བུད་མེད་དུ་འཛིན་པའི་བློ་ཀུན་བརྟགས་ཅིག་མངོན་དུ་གྱུར་རེད། ཨ་རེད། དེ་བློ་ཀུན་བརྟགས་རེད། ད་ཀུན་བརྟགས་ལ་དགོས་ཤེས་ལ། འཛིན་ན་འདོད་ཆགས་སྐྱེ་བར་སྲེད་པ་སྐྱེ་དང་། དེ་བཞིན་གོང་ལ་ལྷག་པ་ན། ད་བློ་དེ་མངོན་དུ་གྱུར་པའི་སྐབས་དེ་ལ་ད་ག་ཡིན་ན། དེ་འདྲའི་སྤྲུལ་པའི་བུད་མེད་སྟེང་དུ་མི་རྟག་པའི་གནས་ཚུལ་བསམ་ཚུལ་དེ་ག་རེ་ཟེར་ན། རེད་བ། བུད་མེད་ཀྱི་མི་རྟག་པ་ལ་རེད་བ། གནས་ཚུལ་བསམ་སྟངས་རེད་ཟེར་དགོས་རེད་བ། ཁོའི་སྟེང་དུ། གཅིག་ནས་བྱས་ན། གཅིག་ནས་བྱས་ན་ཡིད་དམིགས་ཡུལ་ལ་སླེབས་ཀྱི་ཡོད་རེད་ད། སྒྱུ་མ་མཁན་གྱི་ཡ་གྲུབ་ཡག་གི་གྲུབ་གཞི་ཅིག་སྒྱུ་མ་མཁན་གྱི་དུ་མེད་དུ་གྲུབ་པ་རེད་བ་ན། དུ་མེད་དེ་གྲུབ་ཡག་གི་གྲུབ་གཞི་དེ་ག་དེ་ཡིན་ན་དེ་ལ་ཡ་ཏོག་ཙམ་དེ་ཚོད་གཏོང་དགོས་སོང་། ག་འདྲས་སེ་བྱས་ན། སྒྱུ་མ་མཁན་གྱི་དུ་མེད་དུ་གྲུབ་པ་རེད་བ། ད་དུ་མེད་དེ་གྲུབ་གཞི་དེ་ལ་ཡ། དེ་ན་བསྡུས་ཤིང་རྟ་གླང་དུ་གྲུབ་པ་ཡིན་ན་ནི་རྟ་གླང་དེ་གི་གྲུབ་གཞི་དེ་བསྡུས་ཤིང་དེ་བཞག་ཡོད་རེད་བ། ད་ལྟ་སྒྱུ་མ་མཁན་གྱི་དུ་མེད་དུ་གྲུབ་ཟེར་གྱི་གང་ན་གྲུབ་གཞི་དེ་ག་རེ་ཡིན་མིན་ཁྱོན་ནས་བཟོ་གི་ཡོད་མ་རེད། གྲུབ་གཞི་གལ་ཏེ་དུ་མེད་ཅིག་ཡིན་ན་དུ་མེད་དུ་མེད་དུ་ཅིག་ཡང་ཅིག་རྣམ་པ་གི་དོན་དུ་ཅིག་ཨ་ནི་ཕུན་སུམ་ཚོགས་པ་ཅིག་ལ་གྲུབ་པ་ཡིན་ན་ད་དེ་དངོས་གནས་དྲང་གནས་གི། ད་ཡིན་ད་སྒྱུ་མ་མཁན་གྱི་སྤྲུལ་པའི་བུད་མེད་ཁོ། དེ་གི་གྲུབ་གཞི་ག་རེ་ཡིན་མིན་དེ་ང་ཚོ། བུད་མེད་རུ་སྤྲུལ་བ་རེད་བ། ང་བུད་མེད་རུ་སྤྲུལ་བ་རེད་བ། གྲུབ་གཞི་དེ་ག་དེ་གཞན་པ་ཅིག་མ་གཏོགས་ཟེར། སྤྲུལ་གཞི་བོ་བུད་མེད་སྤྲུལ་གཞི་བོ་ད་གཞི་གང་ཡིན་ན་ཁྱད་མེད་པ་ཅིག་ད་སྤྲུལ་གཞི་བོ་བུད་མེད་རུ་སྤྲུལ། སྤྲུལ་གཞི་བོ་བུད་མེད་རུ་སྤྲུལ་བ་ལ། དེ་འདྲའི་སྔགས་ཚིག་གིས་བསླད་པའི་ལྟད་མོ་བ་གཅིག་གིས་ད་ག་ཡིན་ཟེར་ན་བུད་མེད་རུ་བཟུང་བ་རེད་བ། སྤྲུལ་གཞི་དེ། རིན་པོ་ཆེ་ད་གྲུབ་གཞི་དེ་གལ་ཏེ་བུད་མེད་ཅིག་ཡ། བུད་མེད་ནག་མོ་གི་བཟོ་འདྲ་ཅིག་ཡིན་པ་ཅིག་བུད་མེད་ནག་མོ་དེ་བུད་མེད་དཀར་མོ་གི་བཟོ་འདྲ་ད་མཛེས་པོ་ཅིག་མཛེས་སྡུག་གི་རྣམ་པ་ཅན་དེ་ཡ་ཞིག་གྲུབ་པ་ཡིན་ན། ག་འདྲ་ཟེར་ན་འདི་ང་གོ་མ་སོང་། བུད་མེད་བ་གང་པོ་ཆོག་གི་རེད་ཟེར་ན། སྤྲུལ་པའི་བུད་མེད་བ་རང་བཞག་ན། སྤྲུལ་པའི་བུད་མེད་བ་ཡོད་རེད། སྤྲུལ་པའི་བུད་མེད་དེ་བུད་མེད་ཨ་རེད་ཟེར་ན་མ་རེད། སྤྲུལ་པའི་བུད་མེད་དེ་ག་རེ་ཞོག་གི་རེད་ཟེར་ན། སྤྲུལ་པའི་བུད་མེད་དེ་མིག་ཤེས་དེ་ལ་སྣང་བའི་སྣང་བ་དེ་ཆགས་ཀྱི་རེད་ད། མིག་ཤེས་དེ་ལ་རེ་བ་སྤྲུལ་གཞི་དེ་བུད་མེད་དུ་སྣང་བའི་སྣང་བ་དེ་སྤྲུལ་པའི་བུད་མེད་བ་རེད། དེ་འདྲའི་སྣང་བ་དེ་ད་བུད་མེད་ཨ་རེད་ཟེར་ན་མེད་ཐབས་ཡོད་མ་རེད་བ། ད་ཁོས་བུད་མེད་དུ་བཟུང་ཡོད་གང་གི་བཟུང་ཡོད་ཟེར་ན་སྤྲུལ་གཞི་བ་བཟུང་བ་རེད་བ། དཔེར་ན་རྟ་རུ་སྤྲུལ་ཡོང་ག་ལ། རྟ་རུ། སྔགས་ཚིག་ཉིད་ལས་པའི་ལྟད་མོ་བ་ཞིག་གིས་རྟ་རུ་ཞེན་གྱི་ཡོད་རེད་བ། རྟ་རུ་ཞེན་ཡོད་གང་པོ་ཞེན་པ་རེད་ཟེར་ན། སྤྲུལ་གཞི་བ་རྟ་རུ་ཞེན་པ་རེད་བ། རྟ་རུ་ཞེན་པའི་སྟེང་ནས་ད་ཡིན་ད། ཆགས་པའི་གནས་ཚུལ་དེ་སྐད་ཆ་དེ་མ་ཤེས་པར་མ་གཏོགས་ཤེས་རྟ་ལ་རྟ་ག་རང་རྩིས་ཆོག་གི་རེད། ཁོ་གང་གཅིག་པ་རེད། བུད་མེད་གཅིག་པོ་རེད་མ་རེད་ད། ཡིན་ད་ཁོ་རྟ་ལ་ཡིན་ད་དེ་ནང་བཞིན་ལབ་ཆོག་གི་རེད། ཡིན་དུས་དེའི་གནས་ཚུལ་དེ་གཅིག་ཐག་ཆོད་ན་རྟ་ལ་རྟ་རེད། ཁོ་ཡང་དེ་འདྲས་ཁོས་རྟ་མཚན་ཉིད་པར་མཐོང་བ་རེད་བ། སྤྲུལ་གཞི་བ་རྟ་མཚན་ཉིད་པར་མཐོང་བ་ཡིན་ད། རྟ་ཁོ་ཡི་སྟེང་རུ་སྲེད་པ་ཁོ་ལ་འདྲེན་པ་ཡོང་གི་རེད། དེ་ཁོ་ཡིན་ད་དེ་དང་ནང་བཞིན་སྦྱར་ཆོག་གི་རེད། ད་ལྟ་ཁོ་སྐྱོན་མི་འདུག་ཧ་ཡི་སྤྲུལ་གཞི་ཁོ་རང་བུད་མེད་རང་བཞག་ན་འགྲིག་ས་མ་རེད་གོ། ཡིན་ད་ངས་ཁོ་རྒྱག་ས་འོ་ག་རེ་རྒྱག་པ་རེད་ཟེར་ཡ། ཁོ་ཡིད་མི་འོང་གི་ཆོས་ཅིག་ཡིན་ད། ཁོ་ཡི་སྟེང་དུ་ལྷག་པར་དུ་སྒྲོ་བཏགས་པ་རེད་ཟེར་ལ། ད་དེ་ད་ག་རེད། ཕྱི་དང་རེད་བ། འདོད་ཆགས་ཁོ་རང་སྐྱེ་ཡི་ཡུལ་གོ་ད། རེད་བ། ཡིད་མི་འོང་ཟག་བཅས་ཡི་ཆོས་ཅིག་རེད། ཁོ་སྤྲུལ་གཞི་ཁོ་རང་གི་སྟེང་དུ་བ་བཞག་ཆོག་གི་རེད། སྤྲུལ་གཞི་ཁོ་རང་བུད་མེད་མིན་པ་ཅིག་དགོས་ཀྱི་རེད། བུད་མེད་རང་བཟུང་ནས་བྱེད་པ་རེད་བ། བུད་མེད་མིན་པ་ཅིག་བུད་མེད་རུ་བཟུང་བ་རེད་བ། སྤྲུལ་གཞི་རྟ་མ་ཡིན་པ་ཅིག་རྟ་རུ་ཞེན་པ་རེད་བ། ད་རྟ་རུ་ཞེན་ནས་ཁོ་ལ་སྲེད་པ་སྐྱེས་སོང་ན། དེ་འདྲའི་སྲེད་པ་སྐྱེས་ནས་དེ་ནི་ཁོས་ཡང་རེད་བ། ཁོའི་སྟེང་དུ་མི་རྟག་པ་སྡུག་བསྔལ་བ་བསམ་པ་ཡིན་ན་ཡང་གཅིག་པ་གཅིག་རྐྱང་རེད། ད་དེ་བློ་ལོག་ཤེས་ཡིན་པ་དེ་འགྲོ་གི་རེད་བ། ངས་བསམ་ན་བློ་གཉིས་བཏང་ནས་འགྲོ་སྟངས་དེ་ན། འགྲོ་ད་ཁོ་ལོག་ཤེས་ཡིན་པ་ད་ད་ག་རང་རེད་དེ། ཞེན་མེད་དང་གང་དུ་དེ་ལ་རྩད་གཅོད་དེ་ཚོ་རྩད་ཆོད་ཡོད་དེ་ནི་ཡག་པོ་ཡིན་ཤོད་ན། དེ་ནི་སྙིང་རྗེ་དུས་ཚོད་ཡིན་གནས་ཚུལ་ལ་ཞོག་སྟངས་དེ་ལ་གོ་བ་ཡང་ཕར་སྤུས་དག་ཅིག་ཆགས་ཡས་ཅིག་དང་། སེམས་ཙམ་པར་གྱུར་པའི་བྱང་ཆུབ་སེམས་དཔའ་དུས་ཚོད་ཡི་རྒྱུད་ལ་རེ་བ་སྐྱབས་འགྲོ་ཡོད་མེད་ཙམ་གྱི་གནས་ཚུལ་ལ་ཁོ་སྐྱབས་འགྲོ་ཅི་འདྲ་ཡོད་ཐག་ཆོད་ཡོད་རེད། ཡོད་རེད་དེ་ཡིན་ན་ཡང་དཔེར་ན་གཞི་རྣམ་མཁྱེན་ལ་སྐྱབས་སུ་འགྲོ་བའི་སྐྱབས་སོང་ར་སྐྱབས་འགྲོ་ལ་སེམས་ཙམ་པར་གྱུར་པའི་བྱང་ཆུབ་སེམས་དཔའ་དེ་ལ་རེ་བ། སྐྱབས་སུ་འགྲོ་སྟངས་གཉིས་འདུག་རེད་བ། རྣམ་མཁྱེན་དེ་བདེན་པར་གྲུབ་པ་བཟུང་བའི་སྒོ་ནས། སྐྱབས་སུ་འགྲོ་བའི་སྐྱབས་འགྲོ་དེ་སྐྱབས་འགྲོ་མཚན་ཉིད་པ་མ་རེད། ཡིན་དུས་དེ་ལ་གོ་བ་ཐེབས་པའི་གཏམ་ན་ད་གཏན་ཕྱིན་པ་རེད་གོ། ག་རེ་ལ་རྣམ་མཁྱེན་བདེན་པར་བཟུང་བའི་སྒོ་ནས་རྣམ་མཁྱེན་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དེ་བྱང་ཆུབ་སེམས་དཔའ་ཡིན་ན་ཡང་། དེ་སྐྱབས་འགྲོ་མཚན་ཉིད་པ་མ་རེད། ད་སྐྱབས་འགྲོ་མཚན་ཉིད་པ་མ་ཡིན་པ་དེ་ག་ཡིན་ན། དམིགས་ཡུལ་བཏང་དགོས། བདེན་གྲུབ་ཀྱི་རྣམ་མཁྱེན། བདེན་པར་གྲུབ་པའི་རྣམ་མཁྱེན། སྐྱབས་ཡུལ་མཐར་ཐུག་ཏུ་དེ་ནི་ངོས་འཛིན་བྱེད་ཀྱི་འདུག་ཁོས་ཅི་དེ་བློ་ལོག་ཤེས་ལ་འགྲོ་གི་འདུག་ཡིན་དུས་དེ་ཡང་དམིགས་ཡུལ་ཁོས་བཏང་ནས་ཕར་ཕྱེ་དགོས་ཀྱི་འདུག་བསམ་ངའི་བསམ་པ་ལ། ད་དེ་འདྲའི་སྐྱབས་འགྲོ་དེ་སྐྱབས་འགྲོ་མཚན་ཉིད་པ་མ་ཡིན་པ་དེ་བློ་ལོག་ཤེས་ལ་འགྲོ་གི་འདུག་བ། བློ་ལོག་ཤེས་དུ་འགྲོ་བ་དེ་གང་ཡིན་ན། རྣམ་མཁྱེན་བདེན་པར་གྲུབ་པ་བཟུང་བའི་བློ་ཞིག་མངོན་དུ་གྱུར་བ་རེད་བ། རྣམ་མཁྱེན་བདེན་པར་གྲུབ་པ་བཟུང་བའི་བློ་དེ་མངོན་དུ་གྱུར་བའི་སྐབས་དེ་ལ། རྣམ་མཁྱེན་ལ་སྐྱབས་སུ་འགྲོ་སྟངས་དེ་ག་རེ་ཟེར་ན། བདེན་གྲུབ་ཀྱི་རྣམ་མཁྱེན་རེད་པ། ལ་སྐྱབས་སུ་འགྲོ་སྟངས་རེད་ད་ཁོ། བདེན་གྲུབ་ཀྱི་རྣམ་མཁྱེན་ལ་སྐྱབས་སུ་སོང་བའི་བློ་དེ་ད་སྐྱབས་འགྲོ་མཚན་ཉིད་པ་མིན་ཐག་ཆོད་མ་རེད་བ། ཁོ་བློ་ལོག་ཤེས་རེད་བ། འོ་དམིགས་ཡུལ་ལ་ཕྱེ་སྟངས་ཀྱི་ཁྱད་པར་འདུག་ཟེར། འོ་ན་དེ་ཁོའི་རྒྱུད་ལ་སྐྱབས་འགྲོ་མཚན་ཉིད་པ་ཡོད་མ་རེད་པས་ཟེར་ན། ཡོད་རེད་ད། ཡོད་དེ་ག་ཡིན་ན། སེམས་ཙམ་པའི་རྒྱུད་ཀྱི་བྱང་ཆུབ་སེམས་དཔའ་ཡིན་ན། ག་དུས་ཡིན་ན་ཡང་བདེན་རྫུན་ཁྱད་པར་དུ་བྱས་པའི་ཁྱབ་པ་ཡོད། རྣམ་མཁྱེན་ལ་སྤྱིར་བཏང་བདེན་རྫུན་གང་གིས་ཡང་ཁྱད་པར་དུ་མ་བྱས་པའི་སྟེང་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་ཡོད། དེ་འདྲ་བའི་སྐྱབས་འགྲོ་དེ་སྐྱབས་འགྲོ་མཚན་ཉིད་པ་རང་རེད། ཡིན་ད་དེ་བདེན་རྫུན་གཉིས་ཀྱི་ནང་ནས་བདེན་པ་དང་རྫུན་པ་གཉིས་ཀྱི་ནང་ནས་བདེན་པའི་ཁྱད་པར་དུ་བྱས་པ་ལ་སོང་བ་རེད་བ། ཁོ་རང་གི་རྣམ་མཁྱེན་བདེན་པར་གྲུབ་པ་རེད་ཟེར་གྱི་རེད་བ། རྣམ་མཁྱེན་བདེན་པར་གྲུབ་པ་རེད་ཟེར་བའི་སྐབས་ལ་རྣམ་མཁྱེན་བདེན་པར་གྲུབ་པ་བཟུང་ནས། རེད་བ། བཟུང་བའི་སྟེང་ནས་ད་རྣམ་མཁྱེན་ལ་སྐྱབས་སུ་སོང་ཡོང་ག་ལ་སྐྱབས་འགྲོ་མཚན་ཉིད་པ་མ་ཡིན་པ་དེ། བདེན་པར་གྲུབ་པའི་རྣམ་མཁྱེན་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་ཡིན་ད་ད་བློ་ལོག་ཤེས་རེད་ཁོ། བདེན་པར་གྲུབ་པའི་རྣམ་མཁྱེན་སྐྱབས་མ་རེད་བ། མེད་པ་རེད་བ། དབུ་མ་རང་རྒྱུད་ལུགས་ལ་དེ་ཁོ་ལོག་ཤེས་རེད་བ། འོ་དེ་ནང་བཞིན་ཡིན་དུས་དེ་ཡང་དམིགས་ཡུལ་བཏང་དུ་ཧུར་ཚུར་སླེབས་ཀྱི་འདུག་བསམ་བསམ་དྲན། དེ་འདྲ་ཚིག་ངོ་ཚོ་ལ་ནི་རྗེ་རིན་པོ་ཆེ་དེ་འདྲའི་གདུང་བ་གཤམ་དུ་ཚོ་ལ་དེ་འདྲའི་ཅིག་ན་ཡིན་ན་སྐད་ཆ་དེ་ཚོ་ཡོང་བར་མི་འདོད་ལ། ང་རང་ཚོ་བསམ་པ་ལ་གལ་ཡོང་ན། སྤྲུལ་པའི་བུད་མེད་དེ་རེད་བ། ཕ་ཡི་སྤྲུལ་གཞི་བའི་བུད་མེད་དུ་བཟུང་བ་རེད། སྤྲུལ་གཞི་བའི་བུད་མེད་དུ་བཟུང་བའི་སྐབས་དེ་ལ་བློ་དེ་འདྲ་ཅིག་དེ་ནི་མངོན་དུ་གྱུར་བ་རེད་ད། སྤྲུལ་གཞི་བའི་བུད་མེད་དུ་བཟུང་བའི་བློ་ཅིག་མངོན་དུ་གྱུར་བ་རེད། རེད་བ། སྤྲུལ་གཞི་བུད་མེད་དུ་བཟུང་བའི་བློ་དེ་མངོན་དུ་གྱུར་ཡོང་ང་ལ། ད་གལ་ཡོང་ཟེར་ན། རེད་བ། ག་རེ་ཟེར་དགོས་རེད། ཕ་ཡི་གཞི་ཁོ། རེད་བ། བུད་མེད་དངོས་གནས་མ་རེད་བ། བུད་མེད་དུ་གྱུར་པའི་གཞི་དེ་ལ་དམིགས་ནས། དེ་ནི་ཁོ་ཡི་སྟེང་དུ་མི་རྟག་པ་བསམ་པ་ད་ངའི་བསམ་པ་ལ། བུད་མེད་དུ་གྱུར་པའི་གཞི་ཞིག་ཡོད་རེད་བ། འདི་ཁོ་གཞིའོ་བུད་མེད་དུ་སོང་བ་ཡིན་ལ། ད་དེ་མངོན་དུ་གྱུར་པའི་སྐབས་དེ་ལ་ཁོ་བུད་མེད་མཚན་ཉིད་པ་ཞིག་རང་དུ་གང་ཟག་ཁོ་རང་གིས་ཞེན་གྱི་ཡོད་རེད། བུད་མེད་མཚན་ཉིད་ཞེན་པའི་སྐབས་དེ་ལ་ད་མི་རྟག་པ་བསམ་ཡོད་ག་གཞི་ག་རེའི་སྟེང་དུ་བསམ་གྱི་ཡོད་རེད་ཟེར་ན། བུད་མེད་དུ་གྱུར་པའི་གཞི་ཞིག་གི་སྟེང་དུ་བསམ་དགོས་ད། བུད་མེད་དུ་གྱུར་པའི་གཞི་དེ་ཡོད་མ་རེད་ད། མེད་པ་རེད་བ། ཁོའི་སྟེང་དུ་མི་རྟག་པ་བསམ་པ་དེ་ད་མི་རྟག་པ་མཚན་ཉིད་པ་མ་རེད་བ། བུད་མེད་དུ་གྱུར་པའི་གཞི་དེ་མེད་པ་རེད་བ། མེད་པ་རེད་བ་ཁོ། ཁོ་དམིགས་ཡུལ་དུ་སོང་ནས་ད་ཁོའི་སྟེང་ནས་མི་རྟག་པ་དང་སྟོང་པ་དང་རྩུབ་པ་བསམ་ན་ཡང་ཁོ་བློ་དེ་འདྲ་ལ་འགྲོ་ཡ་ཡོད་མ་རེད། བློ་ལོག་ཤེས་རང་རེད་བ། ད་ཁོ་མི་རྟག་པ་བསམ་པའི་བློ་དེ་ད་བློ་ལོག་ཤེས་རེད། དེ་དུས་སུ་བྱས་ནས་བསམ་བློ། ངའི་བསམ་བློ་ལ་དེ་ཡོད་པ་རེད། ཁོས་དུག་དེ་འགྲོ་དགོས་དེ་རྒྱུ་མཚན་ག་རེ་འདུག་བ་ཟེར་ན། འགྲོ་དགོས་དེ་སྙིང་རྗེའི་སྟེང་ནས་ཕྲན་བུ་ཧ་གོ་འདུག་སྙིང་རྗེའི་སྟེང་ནས་ཧ་གོ་དེ། རེད་བ། སྙིང་རྗེ་གསུངས་པ་དེ་ལ་མི་རྟག་པའི་ཁྱད་པར་དུ་བྱས་པའི་སེམས་ཅན་ལ་དམིགས་པའི་སྙིང་རྗེ་གཅིག་ག་ཧ་འདུག་བདེན་མེད་ཁྱད་པར་དུ་བྱས་པའི་སེམས་ཅན་ལ་དམིགས་པའི་སྙིང་རྗེ་གཅིག་ག་ཧ་འདུག་ཡོད་བ་དེ་དེ་ཁྱད་པར་དེ། སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་ཁོས་ཡོད། སེམས་ཅན་ཙམ་ལ་དམིགས་ཀྱི་ཡོད་རེད་མ་གཏོགས། མི་རྟག་པའི་ཁྱད་པར་དུ་བྱས་པའི་སེམས་ཅན་ལ་དམིགས་ནས་ཕར་འཛིན་གྱི་མི་འདུག་ག་སྡུག་བསྔལ་དང་བྲལ་བར་འདོད་ཀྱི་མི་འདུག་བདེན་མེད་ཁྱད་པར་དུ་བྱས་པའི་སེམས་ཅན་ལ་དམིགས་ནས་སྡུག་བསྔལ་དང་བྲལ་བར་འདོད་ཀྱི་མི་འདུག་དེ་མི་འདོད་པ་དེ་ག་རེ་ཟེར་ན། བདེན་པ་མེད་པའོ་སྙམ་པ་དང་མི་རྟག་པའོ་སྙམ་པའི་བློ་མངོན་གྱུར་དུ་མི་འདུག་ཁོ་རང་མེད་པ་ཁོ་རང་སྤྱི་ཙམ་གྱི་སྟེང་དང་སེམས་ཅན་སྡུག་བསྔལ་གྱིས་མནར་ཚུལ་གྱི་སྟེང་བསམ་བློ་དེ་ཁོ་ནས་དེ་སེམས་ཅན་ཙམ་ཙམ་ལ་དམིགས་པ་ཟེར་གྱི་འདུག་ད་སེམས་ཅན་འདི་མི་རྟག་པའོ་སྙམ་པའི་བློ་དེ་མངོན་དུ་གྱུར་ཞིག་མེད་ན་སེམས་ཅན་འདི་མི་རྟག་པའོ་སྙམ་པའི་བློ་ཞིག་མངོན་དུ་གྱུར་བ། བློ་དེ་མངོན་དུ་གྱུར་བའི་སྐབས་དེ་ལ་གང་ཟག་རང་གི་རྒྱུད་ལ་སྙིང་རྗེ་ཡི་སྐྱེ་ཡོང་ག་ལ། གཞི་དེ་ལ་དམིགས་ནས་སྙིང་རྗེ་སྐྱེ་ཡོང་ག་ལ། མི་རྟག་པའི་ཁྱད་པར་དུ་གྱུར་པའི་སེམས་ཅན་དེ་དམིགས་པར་འགྲོ་གི་འདུག་དེ་ལ་དམིགས་ནས་སྡུག་བསྔལ་དང་བྲལ་བར་འདོད་ཀྱི་འདུག་དེ་ཁོ་ནང་བཞིན་ད་གཞོན་འདི་ག་རེ་ཟེར་ན། ཁོ་སྤྲུལ་གཞི་ཁོ་བུད་མེད་མ་རེད། ཁོ་བུད་མེད་རུ་བཟུང་བ་རེད། ད་ཁོ་བུད་མེད་རུ་བཟུང་བའི་བློ་དེ་མངོན་དུ་གྱུར་བཞིན་པའི་གནས་སྐབས་ལ། མི་རྟག་པ་གཞི་ག་རེའི་སྟེང་དུ་བསམ་གྱི་འདུག་ཟེར་ན། བུད་མེད་དུ་གྱུར་པའི་གཞི་དེའི་སྟེང་དུ་བསམ་གྱི་འདུག་བུད་མེད་དུ་གྱུར་པའི་གཞི་ཁོའི་སྟེང་དུ་ད་མི་རྟག་པ་བསམ་ཡོང་ག་ལ། བུད་མེད་དུ་གྱུར་པའི་གཞི་དེ་མེད་པ་རེད། མེད་པ་རེད་བ། དེ་ཏག་ཏག་རེད་བ། ཨོ་ང་ཐེ་ཚོམ་གི་ཡོད་རེད། ད་ཨིན་ཚུར་སླེབས་ཀྱི་འདུག་བ་མི་འདུག་བ། གནས་ཚུལ་དེ་ལོག་ཤེས་ཡིན་པ་སྒྲུབ་སྟངས། དམིགས་པ་ཁོས་བཏང་ནས་ཧ། སླེབས་ཀྱི་འདུག་བསམ་གྱི་ཡོད་རེད་ད། རེད་བ་རེད་བ། ཨེ་ན་དེ་སོང་འདམ་མ་ཅིག་ཀློག་དང་དེ་ནི། རེད་བ། ཉན་རང་སྟོང་ཉིད་རྟོགས་པ་ག་རེ་འགྲོ། ཨ་ལ། སྟོང་པ་ཉིད་རྟོགས་པ་དེ་མེད་པ། སྟོང་པ་ཉིད་ཡིན། ཐར་པའམ་འཁོར་བ་ལས་གྲོལ་བར་བྱེད་པ་ལ་ངེས་པར་དུ་སྟོང་ཉིད་དུ་རྟོགས་དགོས་པ་སྒྲུབ་ཀྱི་ཡོད་རེད་བ། སྟོང་ཉིད་དུ་རྟོགས་དགོས་པ་སྒྲུབ་པ་ཡིན་ཙང་དོན་དག་སྙིང་པོ་དེ་སེམས་བདེན་འཛིན་གྱི་དམིགས་པ་དེ་དང་བཅས་པའི་སྟེང་ཡོང་ཡོང་ག་ལ་ད་ཁྱོད་ཀྱིས་ར་སྟོང་པ་ཉིད་རྟོགས་པ་དེ་མེད་པ་སྒྲུབ་ཀྱི་ཡོད་རེད་བ། རེད། སྟོང་པ་ཉིད་རྟོགས་པ་དེ་མེད་ཕྱིན་ཆད་དེ་ལ་ཐར་པའི་གོ་འཕང་དེ་ཐོབ་པ་དེ་ཁྱོད་ཀྱིས་ར་ད་ཡོད་པ་མ་རེད་ཟེར་སྒྲུབ་ཀྱི་འདུག་བ། ཐར་པའི་གོ་འཕང་དུ་ཐོབ་པ་ལ་ངེས་པར་དུ་སྟོང་ཉིད་རྟོགས་དགོས་པ་ཡིན་ཙང་ད་ཉན་ཐོས་དགྲ་བཅོམ་པ་ཟེར་མཁན་དེ་ཚོ་ལ་ངེས་པར་དུ་སྟོང་ཉིད་རྟོགས་པ་དགོས་ཀྱི་རེད། སྟོང་ཉིད་རྟོགས་པ་མེད་ན་ད་འགྲིག་གི་ཡོད་མ་རེད་ཟེར་དེ་ལབ་ཀྱི་ཡོད་རེད། ད་དོན་དག་སྙིང་པོ་ར། གཏུག་ས་ཁོ་ར་གཏུག་ནས་ཡོང་བ་རེད་བ། ད་ཡོང་ཡས་འོ་ད་མདོ་དུས་ཚོད་ཉན་རང་ལ་སྟོང་ཉིད་རྟོགས་པ་ཡོད་པ་དེ་སྒྲུབ་པ་དེ་ཁོ་རང་ཚོ་ཡིན་ད། ཉན་རང་དགྲ་བཅོམ་པ་ཟེར་མཁན་དེ་ཚོ་ལ་སྟོང་ཉིད་རྟོགས་པ་དེ་མེད་པ་སྒྲུབ་ཀྱི་ཡོད་རེད་བ། སྟོང་ཉིད་རྟོགས་པ་མེད་པ་དེ་འཁོར་བ་ལས་གྲོལ་བ་ཡོད་པ་མ་རེད་ཟེར། འཁོར་བ་ལས་གྲོལ་བར་བྱེད་པ་ལ་ངེས་པར་དུ་སྟོང་ཉིད་རྟོགས་དགོས་རེད་ཟེར། མ་རྟོགས་ལ་འཁོར་བ་ལས་གྲོལ་སྟངས་ཡོད་པ་མ་རེད་ཟེར། མེད་སྟངས་དེ་ད་འདི་འདྲ་ཅིག་རེད་ཟེར། དཔེ་བཀོད་སྟངས་སྒྲུབ་ནི་ཁོ་བདེན་འཛིན། བདེན་འཛིན་ད། ཨོ་དེ་འདྲ་དེ་འདྲ་བྱས་སོང་ན་ད་སྟོང་པ་ཉིད་རྟོགས་པ་དེ་ཡོད་པ་མ་རེད་ཟེར། མེད་པ་ཡིན་ཙང་དེ་ནི་ཉན་རང་ཁོ་ཚོས་བཤད་པའི་ཉན་རང་དགྲ་བཅོམ་པ་དེ་ཚོ་ལ་སྟོང་ཉིད་རྟོགས་པ་ཡོད་པ་མ་རེད།